རང་རྒྱུད་ལ་ཡོད་དགོས་པའི་གི་ཡེ་སངས་རྒྱས་པའི་གི་ཆོས་ཐམས་ཅད་ལྷུན་གྱིས་རྫོགས་པའི་ཚུལ་དུ་ཡོད་དེ་རེད། དེ་ཡོད་པ་སུ་གཅིག་གིས་མཐོང་གི་མི་འདུག་རྩ་ནས་མེད་པ་ཅན་དེ་བདག་མེད་པ་ལ་བདག་མཐོང་གི་འདུག་ང་མེད་པ་ལ་ང་མཐོང་གི་འདུག་སྙིང་པོ་མེད་པ་ལ་སྙིང་པོ་མཐོང་གི་རེད། འབྲས་བུ་མེད་པ་ལ་འབྲས་བུ་མཐོང་། དེ་འདྲའི་ད་ག་རེ་རེད་གསུངས་རྒྱབ་པ་ནའོ་གི་དང་། དཔེ་དེ་ནང་གི་དཔལ་ལྡན་ཆོས་ཀྱི་གྲགས་པ་ལ་སོགས་པ་ཁོང་རྣམ་པ་ཐམས་ཅད་ཀྱིས་གསུངས་པ་རེད་ད། རང་ཚོ་བྱིས་པའི་རྟོག་གེ་བ་རོ་དང་འདྲ་བའི་འདི་དག་རྟགས་སུ་འདི་ལྟ་སྟེ། བྱིས་པ་རྟོག་གེ་བ་ཟེར་མཁན་འདི་སོགས་ཐམས་ཅད་ཤི་ཟིན་པའི་རོ་དང་གཅིག་པ་རེད། རོ་ལས་ཀྱང་ད་རུང་ཉེན་ཁ་ཚ་ཡག་དང་སྡུག་པ་འདུག་གསུངས་ནས། ཤི་ཟིན་པའི་རོ་གཅིག་ཡིན་ན་འདི་ཁོ་མེད་པ་ཡོད་པ་དེ་ཡོད་པའི་དོན་དེ་རྟོགས་ཤེས་ཀྱི་མ་རེད། རོ་དང་གཅིག་པ་ཡིན་ན་ཡང་མེད་པ་ལ་སྒྲོ་བཏགས་མང་པོ་དང་སྐུར་འདེབས་མང་པོ་ཅིག་རོ་གིས་བྱེད་ཐུབ་ཀྱི་མ་རེད་བ། དེ་ལས་ཀྱང་ཞེད་སྣང་ཚ་བ་ཅན་གྱི་རོ་ལས་ཀྱང་དེ་ཞེད་སྣང་ཚ་བ་ཅན་གྱི་རེད་འདུག་གསུངས་ནས། ཨོ་བཀའ་ཆེན་གསུངས་ས་དེ་ལྟ་བུ་གི་དེ་ཡིན་དུས་ད་སྙད་མེད་ཟིན་པའི་གང་ཟག་ལྟ་བུ་རེད་གསུངས་རེད། སྙད་མེད་པོ་ཞེས་བྱ། སྟོང་ལོང་མཁན་ཞེས་བྱ་གསུངས་རེད། སྟོང་ལོང་མཁན་ཟེར་ཡས་དེ་ཡིད་བཞིན་གྱི་ནོར་བུ་རྐྱང་རྐྱང་ཡོད་སའི་ཞིང་ཁམས་དག་ལ་སླེབས་ཚར་དུས་ནོར་བུ་རྐང་གཅིག་ཀྱང་། ནོར་བུ་རྐང་གཅིག་ཀྱང་ཁུར་རྒྱུ་མ་རག་ཕྱིར་འོང་བྱས་སོང་པ་ལྟ་བུ་ཅན་གྱི་རེད། དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཟེར་མཁན་འདི་འདྲའི་གི་ལུས་རྟེན་གཅིག་གི་ཞིང་ཁམས་ལ་ཐེངས་གཅིག་ལ་སླེབས་འོང་དུས་སྐྱེ་བ་གཅིག་ལེན་ནས། འོ་ད་དོན་ཡོད་པ་ཅན་གྱི་འབྲས་བུ་ཡོད་པ་ཅན་གྱི་ཆོས་ཕྱོགས་ཀྱི་བྱ་བ་ཟེར་ཏིལ་འབྲུ་ཙམ་བྱེད་རྒྱུ་མ་རག་ནས་སྟོང་ལོག་བྱས་ནས་ཁ་ཕུད་བསྐོར་ནས་སང་ཉིན་བར་དོ་ནས་བྱས་ནས་མར་མགོ་མཐོ་བྱས་ནས་ལོག་འགྲོ་དགོས་ཐུག་ན། ད་དེ་སྟོང་ལོག་མཁན་ཡིན་ཟེར་ནས་ནོར་བུའི་ཞིང་ཁམས་ལ་སོང་ནས་ནོར་བུ་རྐང་གཅིག་ཁུར་རྒྱུ་མ་རག་ལག་སྟོང་དུ་ལོག་སོང་པ་ལྟ་བུ། རིན་ཆེན་གསེར་རྐྱང་རྐྱང་གི་ཡར་གང་བསྡད་པའི་ཞིང་ཁམས་སླེབས་ནས་གསེར་ཟེར་མཁན་དེ་ནི་མཁར་རྩེ་ཙམ་ཡང་བསྐུར་རྒྱུ་མ་རྙེད་ནས་དེ་ནི་སྟོང་ལོག་བྱས་ནས་ལོག་སོང་པ་ལག་སྟོང་དུ་ལོག་སོང་པ་གཅིག་པ་གཅིག་སྲིད་རེད་གསུངས་རེད། སྟོང་ལོག་མཁན་ཞེས་བྱ་སྟེ། ཡིད་བཞིན་གྱི་ནོར་བུ་ལག་ཏུ་ལེན་པ་ཆུད་ཟོས་སུ་བྱས་པའམ་རིན་པོ་ཆེ་དེ་གསེར་གྱིས་བསླད་ནས་སྟོང་ལོག་ཏུ་བྱས་པ་ལྟ་བུ་དེ་གསུངས་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་རང་རྒྱུད་ལག་ཏུ་ཡོད་བསྡད་པ་ཅན་གྱི་རང་ལ་ཕན་པའི་ལས་བྱེད་མ་ཐུབ། གཞན་ལ་ཕན་པའི་ལས་བྱེད་མ་ཐུབ། ཉི་མ་གཅིག་ལ་ཤི་འགྲོ་དགོས་རེད་བ། ཤི་ཚར་དུས་ནི་ཁོ་ཚར་རེད་གསུངས། དཔེ་དེ་ནང་བཞིན་ཅན་གྱི་མི་ལུས་རིན་པོ་ཆེ་ཟེར་བ་དལ་འབྱོར་18་ཚང་བ་འདི་ནི། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལས་ལྷག་གི་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལ་གསོལ་བ་བཏབ། ཁྲུས་བྱས། སྨོན་ལམ་བཏབ་ན་བྱི་དོར་བྱས་ན་ཁོ་དགོས་འདོད་ཀྱི་འབྲས་བུ་འབྱུང་སྲིད་ཀྱི་རེད་དེ། དགོས་འདོད་འབྲས་བུ་དེ་ཁ་ལ་ཟ་རྒྱུ་རག་གི་རེད། རྒྱ་ལ་གན་རྒྱུ་རག་གི། ལྟོ་གོས་གཏམ་གསུམ་ལ་སོགས་པ་འཇིག་རྟེན་གྱི་བྱ་བ་ཙམ་གྱིས་རག་རྒྱུ་རེད། མཆོག་ཐུན་མོང་གི་དངོས་གྲུབ་སངས་རྒྱས་ཀྱི་ས་ལ་སོགས་པ་དང་འབྲས་བུ་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་དེ་ཡིད་བཞིན་གྱི་ནོར་བུར་བྱུང་ཐུབ་ཀྱི་མ་རེད། དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་འདི་ལ་བརྟེན་ནས། དེ་ནས་སྟེང་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་ཡོངས་སུ་རྫོགས་པ་དེ་བྱུང་ཐུབ་ཀྱི་ཡོད་རེད། དེ་ནི་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་ཅན་དེ། དེ་ནི་སྟོང་ཟད་སྟོང་པ་ཅན་གྱི་དཔེ་དེ་དང་གཅིག་པ་རེད་གསུངས་རེད། རིན་པོ་ཆེ་གསེར་རྐྱང་རྐྱང་གིས་གང་བསྡད་པའི་ས་གཞིའི་སྟེང་དུ་སོང་ནས་གསེར་ཟེར་མཁན་མཁར་རྩེ་ཙམ་ཡང་ཁུར་རྒྱུ་མ་རྙེད། སྟོང་ལོག་བྱས་ནས་ཕར་ལག་སྟོང་དུ་ལོག་སོང་པ་གཅིག་པ་གཅིག་སྲིད་རེད་གསུངས་རེད། སྟོང་ལོག་བྱས་པ་ལྟ་བུ་དེ་ཇི་སྐད་དུ། མི་ལུས་རིན་ཆེན་རྙེད་པ་དེ། ནོར་བུ་རྙེད་པའི་དོ་མ་ཡིན། སྐྱོ་ཤས་མེད་པའི་མི་རྣམས་ཀྱིས། སྟོང་ཟད་བྱེད་པ་མཐོང་ལགས་སམ་གསུངས་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་ཐམས་ཅད་ཀྱིས་དེ་འདྲའི་གསུངས་འདུག་གསུངས་པ་རེད། མི་ལུས་རིན་པོ་ཆེ་ཟེར་བའི་དལ་འབྱོར་18་ཚང་བ། ཐེངས་གཅིག་ཡོངས་སུ་རྙེད་ཟིན་པའི་གི་མི་ལུས་རིན་པོ་ཆེ་དལ་འབྱོར་18་ཚང་བ་འདི་ནི། ནོར་བུ་ཀུན་གྱི་དགོས་འདོད་ཀྱི་འབྲས་བུ་ཐམས་ཅད་འབྱུང་གསུམ་གྱི་འབྱུང་ས་ཞེས་པའི་རྟེན་ཡིད་བཞིན་གྱི་ནོར་བུ་འབུམ་ལས་ཀྱང་ལྷག་དགའ་བའི་ཅན་གཅིག་གི། དེ་ནི་ནོར་བུ་ནང་ནས་ནོར་བུ་ངོ་མ་སྟེ། ཡིད་བཞིན་གྱི་ནོར་བུ་འབུམ་འགྱུར་ལས་ཀྱང་ལྷག་དགའ་བའི་ཅན་གཅིག་དེ་ནི་དེ་རྟེན་བཟང་པོ་དེ་འདྲ་ཅིག་རྙེད་དགའ་བའི་གི་དོ་མ་འདྲ་པོ་དེ་འདྲ་རེད་གསུངས་རེད། ནོར་བུ་ཀུན་ལས་ལྷག་དགའ་བའི་གི་དེ་དོ་མ་དང་དེ་ལས་ལྷག་པའི་གི་དེ་ལས་རིན་ཐང་ཆེ་ཙམ་ཅིག་དེ་རྙེད་དགའ་ཡོད་རེད་གསུངས་རེད། དོ་མ་ཡིན། ཡིན་ན་ཡང་རྙེད་མཁན་རྙེད་མཁན་ལ་སྐྱོ་ཤས་རྩ་ནས་མི་འདུག་འཁོར་གསུམ་འཁོར་བ་ལ་ག་ཚོད་ལོངས་སྤྱོད་ན་ཚིམ་དུས་ནི་མི་འདུག་ངོམས་དུས་ནི་མི་འདུག་རྨུགས་དུས་ནི་མི་འདུག་ད་རུང་ལ་ཡང་ཆགས་པ་ཆེ་རུ་ཆེ་རུ་བྱེད། དེ་ལ་ཆགས་མཁན་གཉིས་ཀྱི་མགོ་མཐོང་ནས་དེ་ནི་ནོར་བུ་ཐམས་ཅད་དེ་སྟོང་ཟད་བྱས་ནས་ཕྱི་མའི་ལུས་དེ་ལག་སྟོང་དུ་ལོག་འགྲོ་དགོས་ཐུག་གི་འདུག་བ་གསུངས་རེད། དོན་ཡོད་པ་ཅན་དང་འབྲས་བུ་ཡོད་པ་ཅན་དམ་པའི་ཆོས་ཕྱོགས་ཀྱི་བྱ་བ་ནི་རྐང་ཙམ་ཅིག་ཡང་བྱེད་མ་ཐུབ་ནས། དེ་ནི་སྐྱོ་ཤས་མེད་པའི་མི་རྣམས་ནི་སྟོང་ཟད་བྱས་ནས། ལག་སྟོང་དུ་ཕྱི་མ་བར་དོའི་ཡུལ་དུ་ཕར་ལོག་དགོས་ཐུག་པ་ནི་ཁྱེད་ཚོ་མཐོང་གི་འདུག་པས། ཡིད་ཆེས་ཀྱི་མི་འདུག་ཡིད་ཆེས་ཀྱི་མི་འདུག་པས། བློ་གར་ཟེར་གི་བློ་ཕམ་གྱི་མི་འདུག་པས་གསུངས་པ་ཅན་རེད། སྟོང་ཟད་བྱེད་པ་མཐོང་ལགས་སམ་གསུངས་རེད། དེ་འདྲ་བོ་བྱེད་རྒྱུ་ཡོད་མ་རེད་གསུངས་རེད། བྱེད་ཀྱི་འདུག་བ་སོགས་ཁྱེད་ཚོས་མཐོང་གི་འདུག་པས། དེ་ཚོ་འདྲ་བོ་མིག་མཐོང་བ་ནང་བཞིན་བྱས་འདི་རང་དེ་འདྲས་མ་བྱེད་ཨ་གསུངས་པ་རེད། བླ་མ་དམ་པ་མཇལ་བ་འདི་རྒྱལ་སྲིད་ཐོབ་པའི་དོ་མ་ཡིན། མོས་གུས་མེད་པའི་མི་རྣམས་ཀྱིས་དེ་ནི་གཉའ་འགྲོ་བྱེད་པ་མཐོང་ལགས་སམ་གསུངས་པ་རེད། དེ་ནང་གི་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཐེངས་གཅིག་ཐོབ་ཚར་ནས་བླ་མ་དགེ་བའི་བཤེས་གཉེན་དམ་པའི་ཆོས་དེ་ནང་གི་གཅིག་གི་གར་ཟེར་གི་བསྟན་པ་སྐུ་གསུམ་གྱི་བསྟན་པ། ཐུབ་པ་གསུམ་གྱི་ཆོས་ཐམས་ཅད་དེ་ཚང་ལ་མ་ནོར་བ་དེ་ཚུལ་བཞིན་དུ་བསྟན་ཐུབ་མཁན་དང་བསྟན་ཤེས་མཁན་གཅིག་གི་བླ་མ་དགེ་བའི་བཤེས་གཉེན་མཇལ་བ་འདི་ནི། ལན་གཅིག་ལ་རྒྱལ་པོ་གི་རྒྱལ་སྲིད་ཐོབ་པའི་གི་རྒྱལ་སྲིད་ཅིག་ཡོངས་སུ་ཐོབ་སོང་པ་དེ་ལས་ཀྱང་ལྷག་པ་ཅན་གྱི་བླ་མ་མཇལ་དུས་འདི་རེད་གསུངས། བླ་མ་མཇལ་རྒྱུ་ཐོབ་པ་འདི་རྒྱལ་སྲིད་ཐོབ་པ་ལས་ཀྱི་དོ་མ་འོང་། རྒྱལ་སྲིད་ཐོབ་པ་ལས་ལྷག་ཙམ་ཅིག་གི་རིན་ཐང་ཆེ་ཙམ་ཅིག་གི་ཐོབ་བསྡད་ཡོད་རེད་གསུངས་པ་རེད། རྒྱལ་པོ་ལ་རྒྱལ་སྲིད་ཐོབ་པའི་གི་རིན་ཐང་ལས་ཀྱང་ལྷག་ཙམ་གྱིས་ཐོབ་གི། ཡིན་ན་ཡང་བླ་མ་དགེ་བའི་བཤེས་གཉེན་དེ་འདྲའི་གི་རྙེད་པར་དཀའ་བ། རྒྱལ་པོ་ཐམས་ཅད་ཀྱི་རྒྱལ་སྲིད་ལོངས་སྤྱོད་ཐམས་ཅད་ལས་ལྷག་དགའ་བའི་གི་བླ་མ་དགེ་བའི་བཤེས་གཉེན་ཐོབ་བཞིན་དུ་དེ་ལ་མོས་གུས་མེད་མཁན། ཡིད་ཆེས་མེད་མཁན། དམ་པའི་ཆོས་ལ་བསླབ་མི་དགོས་པ། སྦྱང་མ་དགོས་པ། བསླབ་སྦྱོང་མི་དགོས་པའི་གི་མོས་གུས་མེད་པ་དེ། མི་དེ་འདུལ་བ་སོང་རེད། ག་ཚོད་འདུག་མཐོང་སོང་བས་སོང་རེད། མི་རྣམས་ཀྱིས། ད་རུང་མི་བླ་མ་ཐམས་ཅད་ལ་མཉམ་འགྲོགས་བྱས། ང་འདྲ་པོ་ཅིག་ཁོག་གཡོག་ཡིན་སྣང་བྱས། བཤད་རྐུ་བྱས། ལོག་ལྟ་བྱས། དེ་འདྲས་བྱས་པ་དེ་མཐོང་ལགས་སམ་སོང་རེད། ཧ་ལས་པའི་གི་བློ་ཕམ་པོ་ཅན་གྱི་རེད་སོང་རེད། ད་རྒྱལ་སྲིད་ཀྱི་འབྱོར་བ་ཐམས་ཅད་ལས་ལྷག་པའི་གི་དེ་ནི་གོ་སྐབས་བཟང་པོ་ཐོབ་བཞག་པ་དེ་ད་རྩ་མེད་གཙང་དག་བྱས་ནས་བེད་སྤྱོད་ལོངས་སྤྱོད་སྣེ་གཅིག་མེད་པ་བྱེད་དགོས་པ་དེ་དེ་འདྲའི་འཕྲོ་བརླག་སོང་བ་དེ་དཔེ་དེ་དུ་གཅིག་པ་རེད་སོང་རེད། སེམས་བསྐྱེད་སྡོམ་པ་ཞུས་པ་འདི་སྡེ་དཔོན་ཐོབ་པའི་དོ་མ་ཡིན། སྙིང་རྗེ་མེད་པའི་མི་རྣམས་ཀྱིས་འུར་རྡོར་འཕངས་པ་མཐོང་ལགས་སམ་གསུངས་པ་རེད། དཔེ་དེ་ནང་བཞིན་གྱི་མི་ལུས་རིན་པོ་ཆེ་བོ་ཐོབ། བླ་མ་དགེ་བའི་བཤེས་གཉེན་དུ་ཐེངས་གཅིག་མཇལ། མཇལ་བའི་གི་དུས་སྐབས་དེ་ན་ལ་ཕྱི་སོ་སོར་ཐར་པའི་སྡོམ་པ་ཞུས་པ། ནང་བྱང་ཆུབ་སེམས་ཀྱི་སྡོམ་པ་དང་སེམས་བསྐྱེད་དུ་སྡོམ་པ་ལ་སོགས་པ་ཐམས་ཅད་ཀྱི་རང་གི་ལེན་རྒྱུ་ཐོབ་རྒྱུ་འདི། སྡེ་དཔོན་ཐོབ་པའི་དོ་མ་ཡིན་བསམ་སྟེ། སྡེ་མང་ཚོགས་ག་ཚོད་ཙམ་གྱི་སྡེ་རྒྱ་ཆེན་པོ་སྡེ་གྲོང་མང་པོ་དེ་འདྲའི་གི་དཔོན་པོ་ག་ཚོད་ཆེན་པོ་གི་གོ་ས་མཐོན་པོ་ཐོབ་པ་དེ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་ལས་ཀྱང་ལྷག་ཙམ་གྱི་གི་ཕྱི་སོ་སོར་ཐར་པའི་སྡོམ་པ་ཐོབ་པ་འདི་རེད་གསུངས་རེད། ནང་བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ་པ་འདི་རེད་གསུངས་རེད། སེམས་བསྐྱེད་དུ་སྡོམ་པ་ཞུས་པ་དང་ཞུས་ནས་ཐོབ་རྒྱག་པ་འདི་སྡེ་དཔོན་ཐོབ་པ་ལས་ལྷག་པའི་གི་རིན་ཐང་ཆེ་བ་ཅན་གྱི་རེད་གསུངས་རེད། ཡིན་ན་ཡང་། སྡོམ་པ་དམ་ཚིག་ཞུ་བཞིན་ཞུ་བཞིན་ལ་སྙིང་རྗེ་ཙམ་ཡང་སྒོམ་མི་དགོས་ཀྱི་ཉམས་སུ་ལེན་དགོས་པའི་གནས་སྐབས་ན། ཨེ་ནི་གཅིག་འུར་རྡོ་འཕངས་པ་ནང་གི་རེད་གསུངས་རེད། རྡོ་དེ་སོགས་ཐམས་ཅད་ལག་རྡོ་ལག་ལ་རག་དུས་གང་ལ་འུར་རྡོ་ནང་ལ་བཏང་ནས་སྐོར་ར་ཅིག་རྒྱབ་བྱས་ནས་མཐོང་བ་མཐོང་མ་ཙམ་གྱི་ས་ཆ་ལ་གཡུག་བཞག་པ་ནང་གི་བྱས་ནས། དེ་སེམས་བསྐྱེད་དང་བྱང་ཆུབ་སེམས་ཀྱི་སྡོམ་པ། ཕྱི་སོ་སོར་ཐར་པའི་སྡོམ་པ་ལ་སོགས་པ་ཞུ་ཙམ་བྱས་ནས་འུར་རྡོ་ནང་ལ་བཏང་ལ་གཡུག་བཞག་པ་ནང་གི་བྱས་ནས་གསུངས་རེད། འདི་གསུང་གི་མི་འདུག་བ་གསུངས་རེད། སྙིང་རྗེ་མེད་པའི་མི་རྣམས་ཀྱིས་འུར་རྡོ་ནང་བཏང་ལ་འཕངས་བཞག་པ་ནང་གི་མཐོང་སོང་བས་མཐོང་སོང་། ཁོང་རྣམ་པ་ནང་གི་དེ་འདྲའི་གཟིགས་གཟིགས་མཐོང་མཐོང་ཉིད་ནས་ཧ་ལས་པ་ཅན་གྱི་ཕངས་པ་རེད་གསུངས་པ་རེད། རྒྱུད་སྡེ་དབང་བསྐུར་ཐོབ་པ་དང་འཁོར་ལོས་སྒྱུར་བའི་དོ་མ་ཡིན། དམ་ཚིག་མེད་པའི་མི་རྣམས་ཀྱིས་ཆོས་ལ་བསྐུར་བ་མཐོང་ལགས་སམ་གསུངས་རེད། དེ་ཡིན་དུས། ང་རང་ཚོ་གི་ནང་རྒྱུད་སྡེ་གསུམ་བསྟན་པའི་གི་བླ་མ་དགེ་བའི་བཤེས་གཉེན་དང་མཇལ། དེ་ལ་བརྟེན་ནས་དེ་ནས་གསང་བ་སྔགས་ཀྱི་སྡོམ་པ་དམ་ཚིག་ཡོངས་སུ་ཞུ་ཟེར་གྱི་དེ་དབང་བཞི་ཡོངས་སུ་ཐོབ་པར་བྱེད་པའི་སྐལ་བ་འདི་ནི། ད་འཁོར་ལོས་སྒྱུར་བའི་རྒྱལ་སྲིད་གོ་འཕང་ཐོབ་པ་དེ་ལས་ཀྱང་ལྷག་པ་ཅན་གྱི་རེད་གསུངས་ནས། འཁོར་ལོས་སྒྱུར་བའི་རྒྱལ་པོ་དང་རྒྱལ་སྲིད་ཟེར་མཁན་དེ། འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་མཁན་དེ་ལ་ཁྱད་ཆོས་དེ་ཕྱི་ལུས་ངག་གཉིས་ཀྱི་སྤྱོད་པ་དེ་རྒྱལ་པོ་ཡིན་དགོས་དགོས་ཅན་གྱི། ནང་སེམས་ཀྱི་རྟོགས་པ་དེ་ལ་ཟག་མེད་ཀྱི་རྟོགས་པ་རང་རྒྱུད་ལ་ཐོབ་ཟིན་པ་ཅན་གྱི་ཡིན་དགོས་ཀྱི་རེད། དེ་ཡིན་པ་ལྟ་བུའི་གི་ལོངས་སྤྱོད་དེ་འདྲའི་རྒྱལ་སྲིད་འཁོར་ལོས་སྒྱུར་བའི་རྒྱལ་སྲིད་ཐོག་ལ་མངའ་དབང་སྒྱུར་མཁན་གྱི་གོ་འཕང་ཐོབ་ན། ག་ཚོད་ཙམ་གྱིས་དེ་ནི་གར་ཟེར་གི་དེའི་གོ་འཕང་དེ་ལ་རིན་ཐང་འདྲ་པོ་དང་དགའ་ཚོད་འདྲ་པོ་དང་ག་ཚོད་ཙམ་གྱིས་ཡོད་རྒྱུ་རེད་གསུངས་རེད། དེ་ལས་ལྷག་དགའ་པ་དེ་གསང་སྔགས་རྡོ་རྗེ་ཐེག་པའི་སྒོ་ལ་ཞུགས་ནས་དབང་བཞི་ཡོངས་སུ་སྡོམ་པ་ལེན་རྒྱག་རྒྱུ། དབང་བཞི་སྡོམ་པ་ཡོངས་སུ་ལེན་པ་དེ་འཁོར་ལོས་སྒྱུར་བའི་རྒྱལ་སྲིད་ཐོབ་པ་ལས་ལྷག་པའི་ཅན་གྱི་གི་དེ་ནི་འབྱོར་བ་ཅིག་དེ་རིང་ཐོབ་རྒྱག་པ་ཅན་གྱི་རེད་གསུངས་རེད། ཡིན་ན་ཡང་དེ་ཚོ་ཞུ་ཚར་དུས་ཙ་ནས་དམ་ཚིག་གསུམ་རན་ཁ་ལ་དེ་ནི་མི་རྣམས་ཐམས་ཅད་ཀྱི་དམ་ཚིག་མེད་པའི་མི་རྣམས་ཀྱིས་གསུངས་ཏེ། དབང་ཞུ་གི་རེད། སྡོམ་པ་ཞུ་གི་རེད། དམ་ཚིག་ཞུ་གི་རེད། ཐོབ་ཚར་དུས་དེ་ནི། འོ་ད། ཕྲན་བུ་ཙམ་གྱི་དོན་དུ་ལ་བླ་མའི་དམ་ཚིག་སྐུ་ཡི་དམ་ཚིག་ནི་སྲུང་གི་མ་རེད། གསུང་གི་དམ་ཚིག་ནི་སྲུང་གི་མ་རེད། ཐུགས་ཀྱི་དམ་ཚིག་ནི་སྲུང་གི་མ་རེད། འོ་བརྒྱུད་པ་ཆོས་ཀྱི་དམ་ཚིག་ནི་སྲུང་གི་མ་རེད། ཆོས་ལ་སྤྱོད་པར་མཐོང་ལགས་སམ་གསུངས་ནས་ཆུ་ནང་ལ་དམ་ཚིག་ཐམས་ཅད་དེ་ཤེས་པའི་ཞིག་ཏུ་འགྲོ་གི་འདུག་བ་གསུངས་རེད། དབང་ཞུ་གི་ཞུ་གི་དམ་ཚིག་ཆུ་ལ་གཡུག་གི་གཡུག་གི་འགྲོ་གི་འདུག་བ་དེ་མཐོང་སོང་བས་གསུངས་རེད། ཧ་ལས་པའི་གི་འཁོར་ལོས་སྒྱུར་བའི་རྒྱལ་སྲིད་ལས་ལྷག་པ་ཅན་གྱི་འབྱོར་བ་དེ་དུས་གཅིག་ཏུ་ཐོབ་བཞག་པ་དེ་ཆུ་ནང་ལ་གཡུག་དགོས་པ་རྒྱལ་སྲིད་ཐམས་ཅད་ཆུ་ལ་གཡུག་པ་དེ་ལས་ཕངས་ཆེ་བ་ཅན་གྱི་རེད་གསུངས་རེད། ཆོས་ལ་བསྐུར་བ་མཐོང་ལགས་སམ། སེམས་ཉིད་རང་ངོ་མཐོང་བ་དེ་སངས་རྒྱས་མཐོང་བའི་དོན་མ་ཡིན། སྙིང་རུས་མེད་པའི་མི་རྣམས་ཀྱིས་ནི་འཁྲུལ་དུ་བཅུག་པ་མཐོང་ལགས་སམ་གསུངས་པ་རེད། དཔེ་དེ་ནང་བཞིན་གྱི། གསང་སྔགས་བསྟན་པའི་དགེ་བའི་བཤེས་གཉེན་དེ་ལ་ཕྱི་དབང་གི་བླ་མ། ནང་ཁྲིད་ཀྱི་བླ་མ། གསང་བ་མན་ངག་གི་བླ་མ་རྣམ་པ་གསུམ་གྱི་ནང་ཁྱད་པར་དུ་གསང་བ་མན་ངག་གི་བླ་མ་དེ་ལ་བརྟེན་ནས་དེ་ནི་ག་རེ་ཟེར་དགོས་རེད། རང་སེམས་ཆོས་སྐུ་དངོས་སུ་མཛུབ་ཀྱིས་བཙུགས་ནས་དངོས་སུ་བསྟན་ཡོང་མཁན་གྱི་བླ་མ་དགེ་བའི་བཤེས་གཉེན་དེ་ལ་འཕྲད་ནས་དེ་ལ་བརྟེན་ནས། དེ་ནི་སེམས་ཉིད་རང་ངོ་རང་གིས་མཐོང་ནས་རང་ངོ་རང་གིས་འཕྲོད་དགོས་པ་འདི་ནི། ད་སངས་རྒྱས་ཐམས་ཅད་རྒྱལ་བའི་སངས་རྒྱས་ཐམས་ཅད་ཕྱོགས་བཅུ་ན་བཞུགས་པའི་རྒྱལ་བའི་སངས་རྒྱས་ཐམས་ཅད་ཞལ་མཐོང་ཚར་བ་དང་ངོ་ཤེས་ཚར་བ་དང་ཞལ་འཚོ་ཟིན་པའི་གི་དོན་མ་ངོ་མ་འདྲ་བོ་དེ་རེད་གསུངས་པ་རེད། རང་སེམས་རང་གིས་མཐོང་ཚར་ནས་བཟུང་སྟེ་སངས་རྒྱས་ཐམས་ཅད་ཞལ་མཇལ་ཚར་བའི་གི་དོན་མ་རེད། རང་སེམས་རང་གི་ངོ་དེ་མ་ཤེས་ཚར་ནས་བཟུང་སངས་རྒྱས་གཞན་ནས་བཙལ་ན་རྙེད་རྒྱུ་མི་འདུག་རྒྱུ་མཚན་དེ་ལ་བརྟེན་སངས་རྒྱས་མཐོང་བའི་དོན་མ་ཡིན་གསུངས་རེད། ཡིན་ན་ཡང་། བླ་མ་དགེ་བའི་བཤེས་གཉེན་གྱི་སེམས་ངོ་བསྟན། སེམས་ངོ་འཕྲོད་ན་ཡང་སྙིང་རུས་རྩ་ནས་མེད་པའི་ལེ་ལོ་ཅན་གྱི་མི་སྐྱིད་སྡུག་ཟད་ཟིན་པའི་མི་དེ་ཚོ་ཐམས་ཅད་སྙིང་རུས་མེད་པའི་མི་རྣམས་ཀྱིས་ད་རུང་འཕྲོད་དུ་བཅུག་ནས་རྗེས་འཇུག་བྱས་ནས་དུས་ནམ་རྒྱུན་དུ་རྗེས་སུ་འཇུག་པ། ཉམས་ལེན་གྱི་རྗེས་སུ་སྤྱོད་དགོས་ཀྱི་བླ་མས་བསྟན་པའི་ལྟ་བའི་གི་རྗེས་སུ་མ་འཇུག་བླ་མའི་གདམས་ངག་གི་རྗེས་སུ་མ་འཇུག་བླ་མའི་ཐུགས་ཡིད་ཀྱི་དགོངས་པ་ལ་གསལ་སྦྱོར་བྱས་ནས་བླ་མའི་ཐུགས་ཀྱི་རྗེས་སུ་ལ་མ་བསླབས་ནས། རང་ཉིད་འཇུག་ས་བྱས་པ་དེ་རང་གི་ལུས་ནི་འདོད་ཆགས་ཞེ་སྡང་གཏི་མུག་ཉོན་མོངས་ཀྱི་རྗེས་སུ་སྤྱོད་འཇུག་ངག་དེ་ཡང་ཉོན་མོངས་དུག་ལྔ་དུག་གསུམ་གྱི་རྗེས་སུ་འཇུག་སེམས་ཡང་ཉོན་མོངས་དུག་ལྔ་དུག་གསུམ་གྱི་རྗེས་སུ། ལུས་ངག་ཡིད་གསུམ་དུ་འཁྲུལ་པ་ཁོ་ན་གི་རྒྱང་མཐོང་རྒྱང་རྒྱང་འཁྲུལ་པ་རྒྱང་རྒྱང་རྗེས་སུ་མཐོང་གི་འཇུག་དགའ་རྒྱུ་ཅིག་མ་གཏོགས། བླ་མའི་གདམས་ངག་གི་རྗེས་སུ་སྲུང་མཁན་ཅན་གྱི་དང་བླ་མའི་གི་གར་ཟེར་གི་རིག་པ་རང་ངོ་བསྟན་པའི་གི་ལྟ་བའི་རྗེས་སུ་འཇུག་མཁན་དེ་ད་དཀོན་པོ་རེད་འདུག་བ་གསུངས་རེད། འཁྲུལ་དུ་གྱུར་པ་དེ་འདྲའི་འདུག་བ་གསུངས་རེད་མང་པོ། དེ་སོགས་ཐམས་ཅད་ནི་སངས་རྒྱས་ཐམས་ཅད་ཞལ་ཚོགས་ཀྱང་སངས་རྒྱས་ཐམས་ཅད་ཞལ་མཇལ་ཚར་ཀྱང་རྩ་ནས་མཇལ་མ་དགོས་པ། འཁྲུལ་འཇུག་བྱས་ནས་གཡུག་བཞག་པ་དང་གཅིག་པ་གཅིག་སྲིད་རེད་གསུངས་རེད། ཧ་ལས་པའི་གི་ཕངས་པོ་ཅན་གྱི་དེང་དུས་དེ་ལྟ་བུའི་གོ་སྐབས་ཐོབ་དགོས་པ་ཐམས་ཅད་དེ་རིན་ཐང་ཆེན་པོ་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་སངས་རྒྱས་ཐམས་ཅད་ཞལ་མཇལ་བའི་གོ་སྐབས་ལྟ་བུ་རིན་ཐང་། དེ་བཞིན་དུ་འཁོར་ལོས་སྒྱུར་བའི་རྒྱལ་སྲིད་ཡོངས་སུ་ཐོབ་དགོས་པའི་གི་རིན་ཐང་ལྟ་བུ་ཅན་གྱི་ཡིན་པ། ཐོག་མར་རིན་ཐང་དེ་སོགས་ངོ་མ་ཤེས་པ་དེ་ཤེས་པ་ཞིག་ཤེས་ཚར་རྒྱུ་ཅན་དེ་རང་རྒྱུད་ཐོབ་ཚར་བའི་གོ་སྐབས་དེ་མ་ཤོར་བ་ཅིག་དུས་ཚོད་དེའི་ནང་ནས་རང་གིས་རང་གི་ཁུར་ཐུབ་པ་ཅན་གྱི་ཨོ་དེ་ཤེས་དགོས་ཀྱི་རེད་ཞེས་གསུངས་གསུངས་རེད། དེ་ལྟ་བུའི་གི་དལ་འབྱོར་དེ་ཡང་ན་སྟེས་དབང་དང་ཏཱ་ལའི་ལྟ་བུའི་གི་ཐོབ་པ་མ་ཡིན་ཏེ། ཏཱ་ལའི་སྟེས་དབང་ལྟ་བུ་ཅན་གྱི་གཅིག་ལམ་འགྲོ་རྒྱུག་ནས། དེ་ག་ཙམ་གྱིས་ཅིག་འདོད་པ་མེད་པ་མེད་བཞིན་དུ་རྒྱུ་དང་རྐྱེན་ལ་མ་ལྟོས་པ་ཅིག་ཅིག་ཏཱ་ལའི་སྟེས་དབང་གིས་དལ་འབྱོར་18་ཚང་མི་ལུས་དེ་ཁ་རོག་ཐོབ་སོང་རྒྱུ་འདྲ་བོ་དེ་འདྲ་ཅིག་མ་རེད་གསུངས་རེད། བསྐལ་པ་མང་པོའི་ཚོགས་བསགས་ཏེ་གསུངས། ད་དེའི་སྒོ་ནས་རྒྱུ་དང་དཔེ་གཉིས་ཀྱི་སྒོ་ནས་རྒྱུ་དཔེ་གྲངས་གསུམ་གྱི་སྒོ་ནས་དལ་འབྱོར་རྙེད་པར་དཀའ་ཚུལ་བཤད་འོང་དུས། དཔེ་དང་གྲངས་ཀྱི་སྒོ་ནས་རྙེད་པར་དཀའ་ཚུལ་བཤད་ཚུལ་ད་གིན་གོང་དེ་རེད། ད་འདི་ནས་པ་རྒྱུ་ཡི་སྒོ་ནས་དེ་རྙེད་པར་དཀའ་ཚུལ་དེ་བསམ་གཏོང་ན་འདི་རེད། རྒྱུ་ག་རེ་དགོས་རེད་ཟེར་ན། དལ་འབྱོར་གྱི་མི་ལུས་ཐོབ་པ་ཞེས་པ་ལ་རྒྱུ། བསྐལ་པ་མང་པོ་བསགས་པའི་གི་རྒྱུ་དགེ་བ་བཅུ་ལ་བརྟེན་ནས་དགེ་བའི་གི་ལས་ལ་བརྟེན་ནས་དེ་ནི་འབྲས་བུ་མི་དེ་ཐོབ་དགོས་རེད་མ་གཏོགས། དགེ་བའི་གི་ལས་སྔོན་སོང་ལ་རྒྱུ་བྱས་ནས་དེ་ལ་མ་ལྟོས་པའི་གི་འབྲས་བུ་མི་ལུས་ཐོབ་པ་ཅན་ཅིག། དེའི་ནང་ནས་ཀྱང་མི་ལུས་ཁྱད་པར་བ་དེ་དལ་འབྱོར་18་ལྡན་པའི་མི་ལུས་ཟེར་མཁན་དེ་སྔོན་བསགས་ཀྱི་དགེ་བའི་བསོད་ནམས་ལ་བརྟེན་ནས་བྱུང་བ་100%་རེད་མ་གཏོགས། སྔོན་བསགས་དགེ་བའི་བསོད་ནམས་ལ་མ་བརྟེན་ན་དལ་འབྱོར་18་ཚང་མི་ལུས་རིན་པོ་ཆེ་འདི་ཐོབ་ཀྱི་མེད་པ་100%་རེད་གསུངས་ནས། འོ་ད་རྒྱུ་དེའི་སྒོ་ནས་བསྟན་ཡོང་དུས་གང་ལ་གལ་སྲིད་དལ་འབྱོར་18་ཚང་མི་ལུས་རིན་པོ་ཆེ་དེ་ཐོབ་དགོས་ཀྱི་ཡོད་ན། རྒྱུ་གི་བསོད་ནམས་ལ་བརྟེན་དགོས་ཀྱི་རེད། རྒྱུ་བསོད་ནམས་བསགས་དགོས་ཀྱི་རེད་གསུངས་ནས། འོ་དེ་བསྟན་གྱི་ཡོད་པ་དེ་གི་རྒྱུ་ཡི་སྒོ་ནས་རྙེད་པར་དཀའ་ཚུལ་ཟེར་བ་དེ་རེད། དེ་བཞིན་དུ་དཔལ་ལྡན་ཟླ་བ་གྲགས་པ་ཙནྡྲ་གིརྟི་ཞེས་གསུངས་པ་རེད་བ་ཡ། ངན་སོང་གསུམ་ལ་འགྲོ་མཁན་དེ་སྐྱེས་བུ་ཚུལ་ཁྲིམས་རྐང་པ་ཆག་ལས་བྱུང་གསུངས་ཏེ། ཚུལ་ཁྲིམས་ཡང་དག་པ་ལྟ་བུ་འདི་འདྲའི་གསུངས་པ་དེ་གི་དེ་ནས་ཀྱི་ཚུལ་ཁྲིམས་ཉམས་པ་ལ་བརྟེན་ནས་མ་བསྲུངས་པ་ལ་བརྟེན་ནས་དེ་ནི་མཐོ་རིས་ལྷ་དང་མི་ལ་སོགས་པའི་གོ་འཕང་དེ་ཐོབ་ཐུབ་ཡོད་མ་རེད་གསུངས་པ་ལྟ་བུ་དང་། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས། མངོན་མཐོ་ལྷ་དང་མི་དང་ལྷ་མ་ཡིན་གསུམ་གྱི་འབྲས་བུ་གི་ལུས་རྟེན་ཐོབ་དགོས་ཀྱི་ཡོད་ན། ཐ་མ་ཚུལ་ཁྲིམས་ལན་གཅིག་མི་ལུས་ཐེངས་གཅིག་གི་ཚུལ་ཁྲིམས་སྲུང་བ་ལྟ་བུའི་གི་དགེ་རྩ་ལ་མ་བརྟེན་ན། དགེ་བའི་ལས་ལ་མ་བརྟེན་ན་མཐོ་རིས་ཀྱི་ལུས་རྩ་ནས་ཐོབ་རྒྱུ་མེད་གསུངས་ནས་ཐག་བཅད་དགོས་པ། འོ་དེ་ལྟ་བུ་ཅན་གྱི་ཡིན་པ་དེ་གི་ཐོག་ནས་བསམ་བཏང་ན། ད་རྒྱུ་བསོད་ནམས་ཀྱི་ཚོགས་བསགས་པ་དེ་ལ་མ་བརྟེན་ན་འབྲས་བུ་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཐོབ་རྒྱུ་རྩ་ནས་མེད་པ་ཐག་དེའི་སྒོ་ནས་བཅད་འོང་དུས། ཨེ་ནི་རྒྱུ་ཡི་སྒོ་ནས་རྙེད་པར་དཀའ་ཚུལ་ཟེར་བ་དེ་རེད། དེ་དེ་བསྐལ་པ་མང་པོའི་གི་ཚོགས། དམིགས་བཅས་བསོད་ནམས་ཚོགས་དང་དམིགས་མེད་ཡེ་ཤེས་ཚོགས་གཉིས་བསགས་པའི་གི་འབྲས་བུར་བྱས་ནས་རྗེས་ནས་མི་ལུས་དེ་ཐོབ་དགོས་པ་ཡིན་ཏེ། པཎ་ཆེན་གྲགས་པ་རྒྱལ་མཚན་གྱིས་གསུངས་རེད། དེ་ས་སྐྱ་པ་ཆེན་པོ་དཔལ་གྲགས་པ་རྒྱལ་མཚན་ཁོང་གིས་གསུངས་པ་རེད། དལ་འབྱོར་མི་ལུས་ཐོབ་པ་འདི་ཕོ་རྒོད་ཐོབ་པས་མ་ལགས་ཏེ། བསོད་ནམས་བསགས་པའི་འབྲས་བུ་ཡིན་གསུངས་པ་རེད། ང་རང་ཚོ་གི་དྲན་རྒྱུ་རེད། ད་ལྟ་ཅི་འདི་རྫིག་པོ་གི་ལུས་རྟེན་ཐོབ་སོང་། མཛེས་མ་གི་ལུས་རྟེན་ཐོབ་བསྡད་ཡོད། ཏཱ་ལའི་སྟེས་དབང་གི་ཡིན། ང་རང་གིས་ཅི་ཞིག་འཇོན་དགོས་ཡོད་མདོག་བྱས་ནས་སྐད་སྐད་མཐོ་མཐོ་བྱས་ནས་འགྲོ་རྒྱུ་རེད་དེ། དེ་འདྲ་ཅིག་མ་རེད་གསུངས་རེད། ཁྱེད་རང་ཙམ་མིན་པའི་གི་ཁྱེད་རང་གི་རྒྱུད་སྔ་མར་གྱུར་པའི་གང་ཟག་ཅིག་གིས་བསོད་ནམས་མང་པོ་ཅིག་གིས་བསགས་པའི་གི་དེའི་དགེ་བའི་གི་ལས་དེ་ལ་བརྟེན་ནས་དེ་གི་རིག་པ་རྒྱུན་མཐོང་གི་ད་ལྟའི་གི་ལུས་རྟེན་བཟང་པོ་འདི་མཛེས་པོ་ཡིན་ན་མཛེས་མོ་ཡིན་ན་དེ་ཐོབ་པ་རེད་མ་གཏོགས། དེ་ནང་གི་གཅིག་གིས་རང་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་སྔ་མ་གཅིག་གིས་བསོད་ནམས་བསྐལ་པ་མང་པོ་བསགས་དགོས་པ་དེ་གི་རྒྱུ་བྱས་ནས་ད་ལྟའི་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་དེ་ཐོབ་བཞག་པ་ཅིག་རེད་མ་གཏོགས། རང་ཉིད་འཇོན་ཐང་ཆེ་བའི་གི་ཕོ་རྒོད་ཐོབ་བཞག་པ་དེ་འདྲ་མ་རེད་གསུངས་རེད། དལ་འབྱོར་མི་ལུས་ཐོབ་པ་དེ་ཕོ་རྒོད་ཐོབ་པ་དང་རང་ཉིད་འཇོན་ཐང་ཆེ་ཆེ་བྱུང་དགོས་ཀྱི་མ་རེད་གསུངས་རེད། ཁྱེད་རང་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་སྔ་མ་གཅིག་གིས་བསོད་ནམས་བསགས་པའི་གི་འབྲས་བུ་རེད་གསུངས་ནས། དཔལ་གྲགས་པ་རྒྱལ་མཚན་ཁོང་གིས་དེ་འདྲའི་གསུངས་འདུག་གསུངས་རེད། ཞེས་གསུངས། མི་ལུས་ཙམ་ཐོབ་ཀྱང་ཆོས་ཀྱི་སྣང་བ་མེད་པར་མི་དགེ་བ་འབའ་ཞིག་ལ་སྤྱོད་པ་ནི་ངན་སོང་ལས་ཀྱང་དེ་ནི་ཐ་ཆད་དེ་གསུངས་རེད། དེ་ལྟ་བུ་ཅན་གྱི་ཡིན་དུས་ད་ ཕར་བལྟས་ན་ད་དལ་འབྱོར་གྱི་མི་ལུས་ཐོབ་བསྡད་པ་ཅིག་མི་ནི་མི་རང་ཡིན་བསྡད་པ་ཅན་ཅིག་ཡིན་ན་ཁོ་གི་བྱ་བ་བྱེད་སྟངས། བྱ་བ་སྤྱོད་པ། ལུས་ཀྱི་བཟོ་སྟངས། ངག་གི་སྨྲ་སྟངས། སེམས་ཀྱི་ལྟ་བ། དུས་ནམ་རྒྱུན་དྲན་སྟངས། བསམ་ཚུལ། འཆར་གཞི། འདུན་པ། མོས་པ། ཡོད་ཚད་ཐོག་ལ་ད་ནི་གང་འདྲ་བྱས་ནས་སྐྱེ་ལྟ་འོང་དུས་ཙ་ནས། དུད་འགྲོ་ལས་ཀྱང་སྡུག་ཙམ་ཅིག་དུད་འགྲོ་ལས་ཀྱང་ཐལ་ཆེ་ཙམ་ཅིག་དེ་འདྲ་ཅན་ཅིག་ཡོད་རེད་གསུངས་རེད། དུད་འགྲོ་ཁོ་རང་གི་ལུས་རྟེན་དེ་ཐོབ་བསྡད་པ་དེ། ཅིག་དུད་འགྲོ་རྣམས་ལ་སྐྱེ་གི་ཅིག་ཟ་བའི་འཇིགས་དང་བྲལ་བ་གི་སོགས་ནི་ཆེ་ཁ་ཆུང་ཟད་ཟ་རེས་ཤིག་སོང་བསྡད་ན་ཤ་ཚ་ཁག་ཅི་ཡོད། ཁོས་ཅི་ཤེས། ཁོ་རང་དུད་འགྲོ་རེད་བ་བསམ་པ་ལྟ་བུ་ཅན་ཅིག་དེ་དུད་འགྲོ་ནི་མ་རེད། ཕར་བལྟས་ན་དེ་མི་ཡིན་བསྡད་མཁན་ཅིག་བྱ་བ་སྤྱོད་སྟངས་བསམ་བཏང་ན་དུད་འགྲོ་ལས་ཀྱང་གཅན་གཟན་ལྟ་བུ་ཅན་ཅིག་དེ་ནི་རང་གི་ཚེ་རབས་སྔ་མ་རྣམས་ཀྱི་ཕ་མ་ཐམས་ཅད་ཀྱི་བསོད་དེའི་ཤ་ཁྲག་ཐམས་ཅད་ཀྱི་ད་ལྟའི་ལུས་འདི་འཚོ་བཞེས་ཤིག་འགྲོ་བསྡད་པའི་ངོ་ཚ་ནི་ཡོད་མ་རེད། སྐྱིད་སྡུག་ནི་ཡོད་མ་རེད། འོ་ད་རྒྱུ་འབྲས་ནི་ཡོད་མ་རེད། དེ་ལྟ་བུ་བྱེད་མཁན་གྱི་མི་དེ། བྱ་བ་སྤྱོད་པ་ནི་དུད་འགྲོ་ལྟ་བུ་ཅན་གྱི་སྤྱོད་མཁན་དེ་ནི་དུད་འགྲོ་ངོ་མ་ནི་མེད་བསྡད་པ་ད་དེ་ནི། དུད་འགྲོ་ལས་ཀྱང་ཐལ་ཆེ་བ་ཅན་གྱི་རེད། ངན་སོང་ལས་ཀྱང་ཐལ་ཆེ་བ་ཅན་གྱི་རེད་གསུངས་ནས་དེ་གསུངས་འདུག་གསུངས་རེད། མི་དགེ་བ་འབའ་ཞིག་ལ་སྤྱོད་བསྡད་མཁན་དེ་ཚོ་ཐམས་ཅད་ནི་ངན་སོང་གི་རིགས་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་ཚོ་ཐམས་ཅད་ལ་ཐལ་ཆེ་སྟེ་རྗེ་མི་ལ་རས་པས། ཕྱི་རབས་མགོན་པོ་རྡོ་རྗེ་ལ། ཕྱི་དལ་འབྱོར་གྱི་མི་ལུས་དཀོན་གསུངས་ཏེ། ཆོས་འདྲ་མཐོང་ན་དཀོན་རྒྱུ་མེད་ཅེས་གསུངས་པ་ལྟར་ནི་ངན་སོང་གི་ནི་གཏིང་རྡོ་ཞེས་པ་ལ་དེ་མི་ལས་ཐུ་བ་མེད་དེ་གསུངས་པ་རེད། འོ་ད་རྗེ་མི་ལ་རས་པ་ཁོང་འོ་སྒོམ་བརྒྱབ་ནས་ཙང་བྲག་ཕུག་ནང་ལ་བཞུགས་བསྡད་དུས་མགོན་པོ་ཕྱི་རབས་རྡོ་རྗེ་གིས་སྲོག་ཆགས་ཐམས་ཅད་བསད། དེའི་ནང་ནས་ཤ་བ་ཅིག་བསད་ཅིག་ཞེས་ཁྱི་དང་གཉིས་ཀྱིས་བལྟས་ད་ཡོང་དུས། དེ་ནས་ཤ་བ་དེ་གི་སྐྱབས་བཅོལ་ས་འདྲ་པོ་སུ་མེད་ནས་དེ་ནས་ཡ་རྗེ་མི་ལ་རས་པའི་སྐུ་མདུན་ལ་ཤ་བ་དེ་སྐྱབས་བཅོལ་ནས་འོང་བ་རེད། ཞེས་སྐྱབས་བཅོལ་བ་དེ་ལ་དེ་ནས་ཤ་གི་སྲོག་དེ་ཡང་ཁོང་གིས་རྗེ་མི་ལ་རས་པས་བསྐྱབས་པ་རེད། བསྐྱབས་ནས་སྒུག་བསྡད་དུས་ཙ་ནས་དེ་ནས་ཤ་བ་དེ་དེ་རྗེ་མི་ལ་རས་པའི་སྤང་ཐོག་ལ་ཉལ་ནས་སྒུག་བསྡད་པའི་སྐབས་སུ་དེ་མགོན་པོ་ཕྱི་རབས་རྡོ་རྗེ་གིས་ཁྱི་ཁྲིད་མདའ་ཁུར་དེ་ནས་དེའི་རྩེ་འོང་རེད། དེ་སྐབས་དེ་དུས་གསུངས་པ་རེད། ཤ་ཚ་ཡིད་ཆད་སོང་ནས་ཁྱོད་དེ་ཆོས་བཤད་བཤད་ནས་མགོན་པོ་ཕྱི་རབས་རྡོ་རྗེ་ལ་དེ་ནས་ཕྱི་དལ་འབྱོར་ཚང་བའི་མི་ལུས་རིན་པོ་ཆེ་ཟེར་བ་དེ་རྙེད་པ་དཔེ་མ་སྲིད་དཀའ་མོ་དཀོན་སོང་རེད་ཀི། ད་མགོན་པོ་ཕྱི་རབས་རྡོ་རྗེ་ཁྱེད་རང་འདྲ་པོ་ཅན་གྱི་མིའི་ལུས་རྟེན་ཐོབ་གི་ཐོབ་གི་ལ་དུད་འགྲོ་ལས་ཀྱང་དམན་ཙམ་ཅིག་གི་བྱ་བ་བྱེད། རང་གི་སྔ་མའི་གི་ཕ་མ་ཐམས་ཅད་དེ་སྲོག་བཅད་དབུགས་ལེན་བྱེད། དེའི་ཤ་ཁྲག་ལོངས་སྤྱོད་ཐམས་ཅད་ད་ལྟའི་ལུས་འདི་འཚོ་དགོས་ཐུག་མཁན་ཁྱོད་འདྲ་པོ་དེ། ད་གི་ཁྱོད་ལྟ་བུ་གི་ལུས་རྟེན་དེ་ཐོབ་རྒྱུ་ལ་དཀའ་མོ་དཀོན་སོང་དུ་ཕར་བཞག་སྟེ་དུད་འགྲོ་ལས་ཀྱང་ཁྱོད་དམན་པ་རེད་འདུག་བསམ་ནས། དེ་ནས་དེ་འདྲ་གསུངས་ཡོད་རེད་གསུངས་རེད། ཆོས་འདྲ་མཐོང་ན་དཀོན་རྒྱུ་མེད་ཅེས་གསུངས་པ་ལྟར། ངན་སོང་གི་ད་གཏིང་རྡོ་བཞིན་དུ་ཁམས་གསུམ་འཁོར་བའི། ང་རང་ཚོ་གི་ཅིག་ངན་སོང་དམྱལ་བའི་ལམ་དུ་མར་འགྲོ་དགོས་བསམ་ན་འགྲོ་བྱེད་བཅུག་པའི་གི་རྒྱུ་སྡིག་པ་ཅིག་བསྒྲུབས་ནས་སྡིག་པ་དེ་གི་རྒྱུ་བྱས་ནས་ངན་སོང་དམྱལ་བར་འགྲོ་དགོས་རེད་མ་གཏོགས་རྒྱུ་མེད་ན་འགྲོ་གི་མ་རེད་བ། དེའི་རྒྱུ་སྒྲུབ་མཁན་གྱི་ནང་ནས་ད་རིགས་དྲུག་གི་ནང་ནས་མཁས་ཤོས་སྤྱང་ཤོས་ངན་ཤོས་ཤུགས་ཆེ་ཤོས་ནུས་པ་ཆེ་ཤོས་དེ་འཇིག་རྟེན་མི་ལུས་ཟེར་ཡ་དེ་རེད་གསུངས་རེད། དེ་ནང་གི་ཡར་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འགྲོ་དགོས་བསམ་ན་རིགས་དྲུག་གི་ལུས་རྟེན་དྲུག་ཡོད་རེད་དེ། སྟོབས་ཆེ་ཤོས་དང་མྱུར་ཤོས་མགྱོགས་ཤོས་འདྲ་པོ་དེ་ཡང་དལ་འབྱོར་18་ཚང་མི་ལུས་འདི་རེད། དེ་ཡིན་དུས་མི་ལུས་ཟེར་མཁན་དེ་ཡོད་ན་ཧ་ལས་པའི་གི་ཅི་ཞིག་བཟང་པོ་ཐམས་ཅད་ལ། སུ་གཅིག་གི་འགྲན་ཟླ་དང་བྲལ་བའི་བཟང་པོ་ནུས་པ་ཅན་ཡིན་གྱི། ངན་ཕྱོགས་ལ་བསམ་བློ་གཏོང་དགོས་ན་སུ་གཅིག་གི་འགྲན་ཟླ་དང་བྲལ་དགོས་པའི་ངན་པ་ནུས་པ་ཅན་ཡིན་གྱི། འོ་དེ་འདྲ་ཅན་གྱི་རེད་གསུངས་རེད། མི་ལས་ཐུ་བ་མེད་དེ། ད་རེས་གང་ལྟར་བཤད་ཀྱང་།